ཁོ་ཕན་ཉི་ཁེ། རྩོམ་པ་པོ། ཀྲུའུ་ཁེ་ཀྲེན། ཉི་ཁོ་ལ་སི་ཁོ་ཕན་ཉི་ཁེ་ནི། སྤྱི་ལོ་1473ལོའི་ཟླ་2པའི་ཚེས་19ཉིན་ལ་ལོ་ཕན་གྱི་ཝེ་སི་ཏན་ལ་གཙང་པོའི་འགྲམ་གྱི་ཐོ་ཨེར་གྲོང་ཁྱེར་དུ་འཁྲུངས། དགུང་ལོ་18ལ་སོན་དུས་ཕོ་ལན་གྱི་རྒྱལ་ས་རྙིང་བ་ཁོ་ལན་ཁོ་ཧྥུ་རུ་ཕེབས། སྐབས་དེའི་ཕོ་ལན་ནི་རིག་གནས་ཤིན་ཏུ་དར་བའི་རིག་རྩལ་བསྐྱར་དར་གྱི་དུས་སྐབས་ཡིན་ཞིང་། ཁོ་ལན་ཁོ་ཧྥུ་ཡང་སྐབས་དེའི་ཡོ་རོབ་གླིང་གི་རིག་གནས་ཀྱི་ལྟེ་བ་ཞིག་ཏུ་གྱུར་ཡོད་ལ། གསར་དར་འབྱོར་ལྡན་གྲལ་རིམ་གྱི་བསམ་བློ་པ་དང་ཚན་རིག་པ། སྒྱུ་རྩལ་པ་མང་པོ་དེར་འདུས་ཡོད། ཚན་རིག་དང་རིག་གནས་ཀྱི་བྱ་འགུལ་སྤེལ་སའི་ལྟེ་གནས་ནི་ཁོ་ལན་ཁོ་ཧྥུ་སློབ་ཆེན་ཡིན། ཁོ་ཕན་ཉི་ཁེ་སློབ་ཆེན་དེར་ཞུགས་ནས་སྒྱུ་རྩལ་དང་རྩིས་རིག་སློབ་གཉེར་མཛད། སྤྱི་ལོ་1495ལོར། ཁོང་ཉིད་དགུང་ལོ་23ལ་སོན་དུས། ཡང་སྐབས་དེར་ཡོ་རོབ་གླིང་གི་བཟོ་ཚོང་ལས་རིགས་དང་སྒྱུ་རྩལ་ཚན་རིག་གི་ལྟེ་བ་ཡིན་པའི་དབྱི་ཐ་ལིར་ཕེབས་ཏེ། པོ་ལན་ཉི་ཡ་སློབ་ཆེན་དུ་གནམ་དཔྱད་རིག་པར་སློབ་གཉེར་མཛད། རྗེས་སུ་ཡང་སློབ་ཆེན་གཞན་དུ་ཞུགས་ནས་གསོ་བ་རིག་པ་དང་བཅའ་ཁྲིམས་རིག་པ། ལྷའི་རིག་པར་སློབ་གཉེར་མཛད། ཁོང་གིས་དབྱི་ཐ་ལིར་སློབ་གཉེར་མཛད་པའི་ལོ་ངོ་དགུའི་ནང་དུ། སློབ་སྦྱོང་གི་ནང་དོན་ཁྱབ་རྒྱ་ཤིན་ཏུ་ཆེ་མོད། འོན་ཀྱང་ཁོང་ལ་ཆེས་སྤྲོ་བ་ཡོད་པ་ནི་གནམ་དཔྱད་རིག་པ་ཡིན། ཁོ་ཕན་ཉི་ཁེས་པོ་ལན་ཉི་ཡ་སློབ་ཆེན་དུ་གནམ་དཔྱད་རིག་པ་བ་ཏོ་སྨི་ཉི་ཀྱ་ནོ་ཧ་ལིའི་དྲུང་དུ་སློབ་སྦྱོང་བྱེད་སྐབས། ཀེ་རི་སིའི་ཕེ་སི་ཀོ་རོ་སིའི་གྲུབ་མཐའི་སའི་གོ་ལ་རང་འཁོར་རྒྱག་པ་དང་། སའི་གོ་ལ་དང་རྒྱུ་སྐར་ཚང་མས་ཉི་མར་སྐོར་བ་རྒྱག་པའི་བཞེད་སྲོལ་ཞིག་བཏོན་ཡོད་པ་རྟོགས། ཁོང་གིས་སྔོན་རབས་པ་དང་རང་གིས་བརྟག་དཔྱད་ཚད་འཇལ་བྱས་པའི་འབྲས་བུ་གཞིར་བཟུང་ནས། གལ་ཏེ་ས་འགུལ་སྨྲ་བས་བཞེད་པའི་གོ་ལའི་སྣང་ཚུལ་གསལ་བཤད་བྱས་ཚེ། དཀའ་ངལ་མཐའ་དག་རང་ཤུགས་ཀྱིས་ཐག་གཅོད་བྱེད་ཐུབ་སྙམ། འོན་ཀྱང་ཐོ་ལེ་སྨི་སིའི་གནམ་འགུལ་སྨྲ་བའི་བཞེད་སྲོལ་དགག་རྒྱུ་ནི་ལས་སླ་མོ་ཞིག་མིན་པས། ཁོང་གིས་དུས་རབས་16པའི་དུས་འགོ་ནས་བཟུང་སྟེ་གནམ་འགུལ་སྨྲ་བའི་བཞེད་སྲོལ་དེའི་རྐང་ཚུགས་མི་ཐུབ་པར་འདོད། ཁོང་གིས་ལོ་ངོ་30ལྷག་གི་རིང་ལ་ཉི་མ་དང་ཟླ་བ། རྒྱུ་སྐར་སོ་སོའི་འཁོར་སྐྱོད་བཅས་ལ་བརྟག་དཔྱད་ཚད་འཇལ་བྱས་ཤིང་། མཐར་ས་འགུལ་སྨྲ་བའི་བཞེད་སྲོལ་དེ་ཡང་དག་པ་ཡིན་པར་ཡིད་ཆེས་ཟབ་མོ་ཐོབ། སྤྱི་ལོ་1599ལོར་ཁོང་གིས་གོ་ལའི་འཁོར་སྐྱོད་ཅེས་པའི་རྩ་གནད་བྲིས་ཚར་མོད། འོན་ཀྱང་ཁོང་གིས་གནམ་འགུལ་སྨྲ་བ་ནི། ཡ་ལི་སི་ཏོ་ཏིས་གསར་དུ་བཏོན་ནས་ད་ལྟའི་བར་དུ་ལོ་1100ལྷག་གི་ལོ་རྒྱུས་མཆིས་ཤིང་། ཆོས་ཚོགས་ཀྱིས་ཀྱང་གོང་བཀུར་བྱེད་པས། གལ་ཏེ་གནམ་འགུལ་སྨྲ་བ་དང་ཁ་གཏད་དུ་ལངས་པའི་ས་འགུལ་སྨྲ་བའི་ལྟ་བ་བཏོན་ཚེ། སྐྱོན་འཛུགས་པ་དང་ངོ་རྒོལ་བྱེད་པ་རྟོགས་པས། ཁོང་གིས་གཟབ་ནན་དང་སེམས་ཆུང་སྒོས་བརྟག་དཔྱད་ཚད་འཇལ་བྱས་ཏེ། རང་ཉིད་ཀྱི་གཞུང་ལུགས་དེ་དོན་དངོས་ཀྱི་བརྟག་དཔྱད་ཚད་འཇལ་དང་མཐུན་པར་བྱ་རྒྱུར་ཧུར་བརྩོན་བྱས། དང་ཐོག་ཁོང་གིས་ལོ་10འི་རིང་ལ་བརྟག་དཔྱད་ཚད་འཇལ་བྱས་པའི་རྗེས་སུ་སྤེལ་རྩིས་ཡོད་མོད། འོན་ཀྱང་། སྤྱི་ལོ་1543ལོ་སྟེ། ཁོང་ཉིད་སྐུ་གཤེགས་ཁར་གྲོགས་པོས་ཡང་ཡང་བསྐུལ་མཐར། ད་གཟོད་གོ་ལའི་འཁོར་སྐྱོད་ཅེས་པའི་དཔེ་ཆ་དེ་པར་དུ་བསྐྲུན་པ་རེད། དེའི་རིང་ལ་ལོ་40འདས་ཟིན་པ་རེད། ཁོ་ཕན་ཉི་ཁེས་ས་འགུལ་སྨྲ་བའི་བཞེད་སྲོལ་སྤེལ་བ་དེས་གནམ་དཔྱད་རིག་པའི་ཐད་ལ་གསར་བརྗེ་བྱས་པར་མ་ཟད། ད་དུང་ཚན་རིག་སོ་སོའི་ཚན་རིག་མདུན་དུ་སྐྱོད་པའི་དུས་རབས་གསར་བ་ཞིག་གི་སྲོལ་བཏོད་པ་རེད། དེའི་རྒྱུ་མཚན་ནི། ཁོང་གིས་མི་རྣམས་ལ་ཚན་རིག་ལག་ལེན་གྱི་སྙིང་སྟོབས་ཁྱེར་འོང་པར་མ་ཟད། མི་རྣམས་ལ་བཞེད་སྲོལ་རྙིང་བར་དགག་པ་ཇི་ལྟར་རྒྱག་པ་དང་། འཇིག་རྟེན་ལ་ཇི་ལྟར་ངོས་འཛིན་པ་བསྟན་པས་སོ། ཁོང་གིས་ཐོག་མར་མི་རྣམས་ལ་བྱ་དངོས་ཀྱི་ཕྱི་ཚུལ་ཙམ་ལ་མི་ལྟ་བར། མིའི་ལག་ལེན་ལ་བརྟེན་ནས་ཕྱོགས་ཡོངས་ནས་དབྱེ་ཞིབ་བྱས་ཏེ། བྱ་དངོས་ཀྱི་ངོ་བོར་ཟབ་ཞིབ་བྱེད་དགོས་པ་བསྟན། དཔེར་ན། གནམ་དཔྱད་སྣང་ཚུལ་གྱི་ངོས་འཛིན་ལ་མཚོན་ན། ཕྱོགས་ཡོངས་ནས་ཉི་མའི་ཁྱིམ་རྒྱུད་ཀྱི་རྒྱུ་སྐར་ཡོད་ཚད་ཀྱི་འཁོར་སྐྱོད་ལ་ཞིབ་འཇུག་ཟབ་མོ་མི་བྱེད་པར། འོལ་ཚོད་ཀྱིས་ཉི་མ་སོགས་བརྟན་སྐར་ཚང་མས་སའི་གོ་ལར་བསྐོར་ནས་འཁོར་བར་འདོད་མི་རུང་བ་བསྟན་པ་ལྟ་བུ། ཁོང་གིས་ད་དུང་མི་རྣམས་ལ་གནའ་དཔེའི་ནང་གི་གནས་ལུགས་ལ་རྨོངས་དད་མི་བྱེད་པར། དོན་དངོས་ཀྱི་གནས་ཚུལ་ལ་མཐོང་ཆེན་བྱེད་དགོས་པ་དང་། ཚོད་ལྟ་དང་ལག་ལེན་ལ་མཐོང་ཆེན་བྱེད་དགོས་པ། དོགས་སློང་གི་སྤོབས་པ་ལྡན་དགོས་པར་མ་ཟད། ད་དུང་ཐོག་མཐའ་བར་གསུམ་དུ་མཆོག་ཏུ་གྱུར་ཞིང་རྒོལ་མི་རུང་བར་སྙམ་པའི་དོན་དངོས་དང་མི་མཐུན་པའི་དབང་གྲགས་ཅན་གྱི་བཞེད་སྲོལ་ལ་དགག་པ་རྒྱག་ཕོད་དགོས་ཚུལ་གྱི་བློ་སྒོ་ཕྱེས་པ་རེད། དེའི་ཕྱིར་ཁོ་ཕན་ཉི་ཁེའི་བཞེད་སྲོལ་དེས་ཚན་རིག་ལོ་རྒྱུས་ཀྱི་ཐོག་ཏུ་སྔ་ན་མེད་པའི་གསར་བརྗེ་ཞིག་བསླངས་པར་མ་ཟད། ད་དུང་མིའི་རིགས་ཀྱི་བསམ་བློ་ལ་ཡང་ཤུགས་རྐྱེན་ཟབ་མོ་ཐེབས་པ་རེད། ཁོ་ཕན་ཉི་ཁེས་ཡ་ལི་སི་ཏོ་ཏིའི་དུས་ནས་བཟུང་སྟེ། སའི་གོ་ལ་ནི་འཇིག་རྟེན་གྱི་ལྟེ་བ་ཡིན་པ་དང་། ཉི་ཟླ་སྐར་གསུམ་ཚང་མས་སའི་གོ་ལར་བསྐོར་ནས་འཁོར་བ་ཟེར་བའི་འགྱུར་མ་མྱོང་བའི་བཞེད་སྲོལ་དེ་རྩིས་མེད་དུ་བཏང་བས། དོན་དངོས་སུ་གོང་མ་ལྷས་མིའི་རིགས་བསྐྲུན་པ་དང་མིའི་རིགས་ལ་དངོས་པོ་ཡོད་དགུ་བསྐྲུན་པའི་ཁུངས་མེད་འཆལ་གཏམ་གྱི་འཇིག་རྟེན་ལྟ་ཚུལ་དེ་རྡུལ་དུ་བརླག་པ་རེད། བསམ་བློ་དེ་དག་གིས་སྐབས་དེའི་མི་རྣམས་ཀྱི་སེམས་ཁོང་དུ་ཅི་འདྲའི་བླ་ན་མེད་པའི་གོ་གནས་ཤིག་ཟིན་ཡོད་རུང་། ཁོ་ཕན་ཉི་ཁིས་དོན་དངོས་ནས་འགོ་བརྩམས་ཏེ། སའི་གོ་ལ་ཡང་རྒྱུ་སྐར་གཞན་པ་དང་འདྲ་བར་གཅིག་མཐུན་གྱི་ཆོས་ཉིད་ལྟར་འཁོར་སྐྱོད་བྱེད་བཞིན་ཡོད་པ་ར་སྤྲོད་བྱས་ནས། དངོས་གཙོ་རིང་ལུགས་པའི་ཚན་རིག་གི་འཇིག་རྟེན་ལྟ་ཚུལ་ལ་རྨང་བཏང་ངོ་། འཇར་མན་གྱི་སྙན་ངག་པ་གོ་ཏིས། ཁོ་ཕན་ཉི་ཁིའི་མཛད་རྗེས་ལ་འདི་ལྟར་གདེང་འཇོག་བྱས་ཡོད་དེ། ཁོ་ཕན་ཉི་ཁིས་ས་འགུལ་སྨྲ་བའི་བཞེད་སྲོལ་གྱིས་མིའི་རིགས་ཀྱི་འདུ་ཤེས་ལ་གཡོ་འགུལ་དྲག་པོ་ཐེབས་པ་དེ་ལྟ་བུ་ཞིག་ད་ལྟའི་བར་དུ་སུས་ཀྱང་གསར་རྟོགས་བྱེད་མ་ཐུབ་ལ། སུས་ཀྱང་གསར་གཏོད་ཀྱང་བྱས་མ་མྱོང་། གོ་ལོང་པས་སའི་གོ་ལ་ཟླུམ་པོ་ཡིན་པ་བདེན་དཔང་བྱས་ནས་ཅུང་མ་འགོར་བར། སའི་གོ་ལ་ནི་འཇིག་རྟེན་ལ་ཁ་ལོ་བསྒྱུར་མཁན་ཡིན་པའི་མཚན་སྙན་དེ་ཡང་མེད་པར་བཟོས་པ་རེད། གནའ་ནས་ད་ལྟའི་བར་དུ་མིའི་རིགས་ཀྱི་འདུ་ཤེས་ལ་འདི་འདྲའི་གནམ་ས་བླ་འོག་བསྒྱུར་བ་ལྟ་བུའི་འགྱུར་ལྡོག་ཅིག་བྱུང་མ་མྱོང་། དེའི་རྒྱུ་མཚན་ནི། གལ་ཏེ་སའི་གོ་ལ་ནི་འཇིག་རྟེན་གྱི་ལྟེ་བ་མིན་ན། གནའ་མི་བགྲང་ལས་འདས་པ་ཞིག་གིས་ཡིད་ཆེས་བྱས་པའི་བྱ་དངོས་སྟོང་བར་གྱུར་པས། ད་ནི་སུ་ཞིག་གཡུ་ལྡན་དགའ་ཚལ་དང་བསྟོད་ཚིག་སྙན་ངག་གི་བསྔགས་བརྗོད། ཆོས་ལུགས་ཀྱི་གཏམ་རྒྱུད་ལ་ཡིད་ཆེས་སམ། ཁོ་ཕན་ཉི་ཁིས་ཁོང་གི་གོ་ལའི་འཁོར་སྐྱོད་ཅེས་པའི་དཔེ་ཆའི་ནང་དུ། ཆོས་ཀྱི་གོང་མར་ཕུལ་བའི་འཕྲིན་ཡིག་ཅིག་ནས་འགོ་བརྩམས་ཡོད། འཕྲིན་ཡིག་གི་མཇུག་ཏུ། གལ་ཏེ་ཤེས་པ་དམན་ཞིང་རྩིས་རིག་གི་ཤེས་བྱ་མེད་པའི་མི་ཞིག་གིས་ཡེ་ཤུའི་གསུང་རབ་ཀྱི་ཚན་པ་འདིའམ། ཡང་ན་ཚན་རིག་པ་གཞན་ཞིག་གཞིར་བཟུང་ནས་ངའི་གསུང་རྩོམ་ལ་འཛེམ་བག་མེད་པར་སྐྱོན་བརྗོད་དམ། ཡང་ན་དགག་པ་རྒྱག་པ་ཡིན་ན། ངས་ཁོ་ཚོར་ལན་མི་སློག་པར་མ་ཟད། ད་དུང་ཤེས་མེད་ཀྱི་ལྟ་བ་དེར་མཐོང་ཆུང་བྱེད་ངེས་ཞེས་འཁོད་ཡོད། འདི་ནི་ཚན་རིག་གིས་ཆོས་ལུགས་ལ་འགྲན་སློང་བའི་འཕྲིན་ཡིག་ཅིག་ཡིན། ཁོ་ཕན་ཉི་ཁིས་ཁ་ཁོག་མེད་པའི་སྒོ་ནས་གནད་དོན་དེ་སྐབས་དེའི་ཡོ་རོབ་གླིང་གི་ཆེས་དབང་གྲགས་ཆེ་བའི་ཆོས་ཀྱི་གོང་མའི་མདུན་དུ་བཏོན་པ་ལས། ཁོང་གི་གསར་བརྗེའི་སྙིང་སྟོབས་དང་ཆོད་སེམས་མཐོང་ཐུབ། སའི་གོ་ལའི་འཁོར་སྐྱོད་པར་དུ་བསྐྲུན་རྗེས། ཆོས་ལུགས་གསར་བརྗེ་བྱེད་མཁན་མ་ཐང་ལུའུ་སིས་ཀྱང་ཁོ་ཕན་ཉི་ཁི་ནི་སྨྱོན་པ་ཞིག་རེད་ཅེས་སྡིགས་དམོད་བྱས་པར་མ་ཟད། ད་དུང་ཡེ་ཤུའི་གསུང་རབ་ནང་གི་ཚིག་ལུང་དྲངས་ཏེ། ས་འགུལ་སྨྲ་བའི་བཞེད་སྲོལ་ལ་སྐྱོན་བརྗོད་བྱས། གནམ་བདག་ཆོས་ལུགས་ཀྱིས་དང་ཐོག་གཞུང་ལུགས་འདིའི་གསར་བརྗེའི་ནུས་པ་ལ་ཡིད་འཇོག་མ་བྱས་ཤིང་། དུས་རབས་16པའི་དུས་དཀྱིལ་དུ་སླེབས་དུས། ཁོ་ཚོས་ས་འགུལ་སྨྲ་བའི་བཞེད་སྲོལ་གྱི་ཤུགས་རྐྱེན་རིམ་གྱིས་རྟོགས་པས། ད་གཟོད་དངངས་སྐྲག་ཆེན་པོ་སྐྱེས། སྐབས་དེར་སྔོན་ཐོན་སྟོབས་ཤུགས་ལ་དྲག་གནོན་བྱེད་པའི་རོ་མའི་ཆོས་ཀྱི་གོང་མའི་ལོག་ལྟ་ཁྲིམས་གཅོད་ཁང་གིས་དེ་བས་ཀྱང་འཇིགས་སྐུལ་བྱེད་ཐབས་སྤྱད་དེ། ས་འགུལ་སྨྲ་བའི་བཞེད་སྲོལ་ལ་ཡིད་ཆེས་པའི་མི་རྣམས་ལ་འཇིགས་སྣང་བསྐུལ། སྤྱི་ལོ་1600ལོར་བདེན་དོན་ལ་བློ་དཀར་ཞིང་། ཁོ་ཕན་ཉི་ཁིའི་བཞེད་སྲོལ་ལ་བློ་དཀར་བའི་དབྱི་ཐ་ལིའི་གནམ་དཔྱད་རིག་པ་བ་པུ་ལོ་ནོ་ཡིས་གང་སར་ས་འགུལ་སྨྲ་བའི་བཞེད་སྲོལ་དྲིལ་བསྒྲགས་བྱས་པས། ཆོས་ལུགས་གསར་བ་དང་ཆོས་ལུགས་རྙིང་བའི་ཆོས་ཚོགས་ཀྱིས་རྒྱལ་ཁབ་ཀྱི་མངའ་ཁོངས་ནས་རྒྱང་ཕུད་དུ་བཏང་ཞིང་། མཐར་རོ་མ་ནས་འཛིན་བཟུང་བྱས་ཏེ། ལོག་ལྟ་ཁྲིམས་གཅོད་ཁང་གིས་གསོན་པོར་རྒྱང་ཤིང་སྟེང་དུ་མེར་བསྲེགས། ཅ་ལི་ལེ་ཡིས་ཀྱང་ཁོ་ཕན་ཉི་ཁིའི་བཞེད་སྲོལ་ལ་ཡིད་ཆེས་བྱས་ཏེ་འཆད་སྤེལ་བྱས་པས། སྤྱི་ལོ་1033ལོར་ཁོང་ཉིད་དགུང་ལོ་70ར་སོན་དུས། ད་དུང་འདྲི་གཅོད་བྱས་པ་དང་ཉེས་ཆད་དྲག་པོ་གཏོང་བའི་འཇིགས་སྐུལ་བྱས། སྤྱི་ལོ་1616ལོ་ནས་བཟུང་སྟེ། ཆོས་ཀྱི་གོང་མས་གོ་ལའི་འཁོར་སྐྱོད་ནི་འགྲེམས་སྤེལ་བྱས་མི་ཆོག་པའི་དཔེ་ཆའི་གྲས་སུ་བཞག་པ་ཁྱབ་བསྒྲགས་བྱས། སྤྱི་ལོ་1757ལོར། ཉིའུ་ཏོན་གྱི་ཀུན་ལྡན་འཐེན་ཤུགས་ཀྱི་བཞེད་སྲོལ་བྱུང་ནས་ཡུན་རིང་འགོར་བ་ན། ས་འགུལ་སྨྲ་བའི་བཞེད་སྲོལ་དེ་བདེན་དོན་བསྙོན་མེད་དུ་གྲུབ་པས། ད་གཟོད་བཀག་རྒྱ་ལས་ཐར། སྤྱི་ལོ་1822ལོར་ཆོས་ཀྱི་གོང་མས་ས་འགུལ་སྨྲ་བའི་བཞེད་སྲོལ་ཁས་མི་ལེན་ཀ་མེད་བྱུང་བས། ཚན་རིག་ནི་ད་གཟོད་རླབས་ཆེ་ཞིང་གནོན་ཐབས་བྲལ་བའི་སྟོབས་ཤུགས་ལ་བརྟེན་ནས་ལྷའི་དབང་ཆ་ལས་རྣམ་པར་རྒྱལ་ལོ། ཀློག་པ་དང་འབྲི་བ། ར་གི་གུ་རི་ག་བཞག་རིག། ར་ཙ་བཏགས་རྩ་ལ་བཞག་རྩལ། བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ར་བཞག་སྐྱར། རིག་རྩལ་བསྐྱར་དར། ཀ་ན་མ་བཞག་གནམ། ད་དཔ་ཡ་བཏགས་དཔྱ་ད་བཞག་དཔྱད། ད་དཔ་ཡ་བཏགས་དཔྱ་ད་བཞག་དཔྱད། གནམ་དཔྱད། ར་ང་བཞག་རང་། འ་ཁ་ན་རོ་འཁོ་ར་བཞག་འཁོར། རང་འཁོར། ས་ འ་ག་ཞབས་ཀྱུ་འགི་ལ་བཞག་འགིལ། ས་འགིལ། ག་ན་མ་བཞག་གནམ། འ་ག་ཞབས་ཀྱུ་འགི་ལ་བཞག་འགིལ། གནམ་འགིལ། ཁ་ན་རོ་ཁོ་ར་བཞག་འཁོར། ས་སྐ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་བཞག་སྐྱོད། འཁོར་སྐྱོད། ལ་ཏ་བཏགས་ལྟ། ད་དཔ་ཡ་བཏགས་དཔྱ་ད་བཞག་དཔྱད། ད་དཔ་ཡ་བཏགས་དཔྱ་ད་བཞག་དཔྱད། ཚ་ལ་བཞག་ཚལ། འཇ་ལ་བཞག་འཇལ། ལྟ་དཔྱད་ཚལ་འཇལ། བ་ར་ག་བཏགས་རྒ་ཡ་བཏགས་བརྒྱ་ང་བཞག་བརྒྱང་། བ་ར་ག་བཏགས་རྒ་ཡ་བཏགས་བརྒྱ་ང་བཞག་བརྒྱང་། ཤ་གི་གུ་ཤི་ང་བཞག་ཤིང་། བརྒྱང་ཤིང་། ར་ག་བཏགས་རྒ་ཡ་བཏགས་རྒྱ་ང་བཞག་རྒྱང་། ཕ་ཞབས་ཀྱུ་ཕུ་ད་བཞག་ཕུད། བ་ད་ང་བཞག་བཏང་། རྒྱང་ཕུད་བཏང་། ས་སྙ་བཏགས་སྙ་ན་རོ་སྙོ་ན་བཞག་སྙོན། མ་འགྲེང་བུ་མེ་ད་བཞག་མེད། སྙོན་མེད། འ་ན་རོ་འོ་ལ་བཞག་འོད། ཚ་ན་རོ་ཚོ་ད་བཞག་ཚོད། འོད་ཚོད། འ་ཆ་ལ་བཞག་འཆལ། ག་ཏ་མ་བཞག་གཏམ། འཆལ་གཏམ།